ཚང་མ་ལ་བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel, ཨ་མ་བསྟན་བཟང་ཝི་ལོག། ཨ་ནི་ད་དེ་རིང་གི་ཝི་ལོག་དེ་དཔེ་མ་སྲིད་ཡ་ཨིན་ཊེ་རེས་ཊིང་ཡོད་ད་ཁྱེད་རང་ཚོ། ཨ་ནི་ང་དེ་ལ་ད་དེ་ནས་ཨོས་མང་པོ་འགྲོ་སོང་ར་ལྡི་ལི་ལ། ཨ་ནི་ཁྱེད་རང་ཚོ་གི་བསམ་པ་ལ་ཨ་མ་བསྟན་བཟང་དེ་ལྡི་ལི་ལ་རྒྱུན་རིང་པོ་ཞེ་པོ་ཅིག་བསྡད་སོང་། ག་རེ་ཡིན་ན་བསམ་ཡོད་རེད་ཁ་ཤས་ཅིག་རེད་བ། ད་དེ་རིང་ང་ཁྱེད་རང་ཚོ་ལ་ལས་དངོས་གནས་དེ་ངས་ཅིག་དེ་ཁྱེད་རང་ཚོ་ལ་དེ་རིང་ལབ་ཡ་ཡིན། ཨ་ནི་ངེད་ཀྱི་དེ་ལ་ནི་ཚོང་ཁང་ཅིག་འདུག་བྱས་ནས་པར་ཊི་ནར་བྱས་ནས་ཨ་ནི་ངེད་ཀྱི་འདུག་བྱས་ནས་ཚོང་ཁང་ཅིག་འཇུས་ཡོད་རེད། ཨ་ནི་ཚོང་ཁང་དེ་དེ་རིང་ཁྱེད་རང་ཚོ་ལ་སྟོན་ཡིན། ཚོང་ཁང་དེ་འཇུས་ནས་ཨ་ནི་ད་ལྟ་ཟླ་བ་འགྲོ་བ་མ་རེད་ད། ད་ལྟ་དེ་སུ་གང་ཅིག་ཡུ་ཊུབ་པར་སུ་གང་ཅིག་གིས་ཨ་ནི་ད་ལྟ་ངེད་ཀྱི་ཨ་ནི་ཚོང་ཁང་ཞིག་ད་ལྟ་སྟོན་གྱི་རེད། དེ་ལ་སུ་གང་ཅིག་ད་ལྟ་སླེབས་ཡོད་མ་རེད། གང་ཡིན་ལབ་ན་དེ་ཚོང་ཁང་དེ་ང་དང་ངའི་པར་ཊི་ནར་ག་ཅིག་རེད་བ། བྱས་ཙང་ང་རང་རང་གིས་ཨ་ནི་དང་པོ་དེ་འདུག་བྱས་ནས་ཨ་ནི་བརྙན་ཐུང་བཟོ་དགོས་བསམ་སོང་། བྱས་ཙང་ཨ་ནི་ད་དེ་རིང་ཉིན་མོ་དེ་ཁྱེད་རང་ཚོ་ཚང་མ་ལ་ཚོང་ཁང་གསར་བ་དེ་ཨེགས་པི་ལོར་བྱས་རེད་ད། ད་དེ་ནང་ལ་ནི་ཅ་ལག་ག་རེ་ག་རེ་ཡོད་མེད་ད་ཚང་མ་ཨ་མ་བསྟན་བཟང་གིས་སྟོན་གྱི་ར། བྲེལ་བ་མ་བྱེད་ད་ཙི། ཁྱེད་ཚོ་བསམ་རྒྱུ་སྐྱོ་བོ་ཅ་ལག་སྟོན་ད་ཨ། ཅ་ལག་སྟོན་གྱི་རེད། ལྷོད་ལྷོད་ཡིན་ད། ལྷོད་ལྷོད་བྱས་ནས་ཡ་འཚང་ཁ་མ་ཐེབས་པ་བྱེད་རོགས་བྱེད། རྗེས་ལ་ཡ་ག་ལེ་ག་ལེ་བྱས་ཅ་ལག་ག་རེ་དགོས་པ་ཁྱེད་རང་ཚོ་ལ་རག་གི་རེད། ཅ་ལག་རག་རྒྱུ་འདི་ཀོ་ལི་ཊི་འདི་རེད་ད། ནམ་བར་ཝན། ཨ་ནི་ཚོང་ཁང་གི་ལོ་ཀེ་ཤན་འདི་ག་བ་ཡོད་མེད་འདི་ཨ་ནི་ཨ་མ་བསྟན་བཟང་གིས་སྟོན་ཆོག། ཨ་མ་བསྟན་བཟང་མཉམ་དུ་ཕེབས་ཤོག། ཡ། ད་ང་དེ་ཁྱེད་རང་ཚོ་དོན་དག་ལ་སབ་སི་ཀ་རའི་བར་ཚང་མ་དོན་དག་ལ་དེ་ང་རང་གི་དོན་དག་ལ་ཨ་ནི་དེ་ད་ང་ཚོ་གི་གེ་ཊི་ནམ་བར་ང་ཚོ་དེ་གེ་ཊི་ནམ་བར་3། གེ་ཊི་ནམ་བར་3ནས་བྱས་ནས་ད་ང་ཚོ་ནང་ལོགས་ལ་འཛུལ་ཡས་འདུག་ལོ། ལས་སླ་བོ་བྱས་ནས་ཅིག་ག་ལོ་ར་བདེ་ཏོག་བྱས་ནས་ངས་སྟོན་དགོས་ལོ། ཁྱེད་རང་ཚོ་ལ་ཀོམ་པི་ལི་ཀེ་ཊེཌ་མ་ལས་ཅིག། ཨོ་ཁེ། ཨ་མ་བསྟན་བཟང་མཉམ་དུ་འགྲོ་ཡིན་ད། ལགས་སོ། ཡ། ད་དེ་གེ་ཊི་འདིར་ད་ར། གེ་ཊི་ནམ་བར་3། ཡ། ད་ང་ཚོ་འགྲོ་ཡིན་ད། ལགས་སོ། ཕེབས་ཤོག། ད་དེ་པར་ཀིང་ཡོད། ཊེག་སི་མོ་ཊ་པར་ཀིང་དེ་ཅ་ལག་བཞག་དེ་མོ་ཊ་བཞག་ཡོད་དེ། ད་ང་ཚོ་འདུག་བྱས་ནས་འགྲོ་ཡིན་ད། ཡ། ད་དེ། དེ་ནས་མ། དེ་ལོ་ཡོད་ད། འགྲོ་ཕྱོགས་བདེ་བོ་དཔེ་ཡོད་རེད་ཁྱེད་རང་ཚོ། ད་དེ། དེ་འདི་རེད་དེ། ད་དེ་འདི་ནང་འཛུལ་ཡོད་ད། དེ་ད་ད། དེ། དེ། ནོར་གཡག་དེ་དོ། ད་འདི་འདི་ནང་ལོགས་འགྲོ་ཡ་རེད། ད་ཡིན་ནའི་ར། འདི་ནས་ཁ་ཐུག་འགྲོ་ནའི་ར། ཕ་གི་ལ་འདི་ཡོད། ད་ངས་ཕར་ཕྱོགས་འདི་གི་འགྲོ་སྟངས་འདི་འདི་སྟོན་པ་ཁྱེད་རང་ཚོ་ལོ། འདི་ནས་མར་ཡ་འདུག་བྱས་ནས། དེ་ལ་སོ་ལམ་ཊའུན་ག་ཅི་ཚོང་ཁང་དེ་ཡོད་བ། ཟ་ཁང་། ད་ད། འདུག་བྱས་ནས། ད་ངས་ཁྱེད་རང་ཚོ་ད། དེ་ད་ཕ་ནི་ཕ་ནི་ཡོང་ན་ནམ་རྒྱུན་ཚོང་ཁང་ཡོང་རྒྱུ་ཡོད་ཨ། ད་དེ་ནོར་སྐྱེལ་རེད་དོ་ཨ། དེ་ནི་ཕར་འགྲོ་ཡར་ད་ལོ། ད་འགོ་ཚུགས་ས་དེ། དཔེ་ལས་སླ་བོ་བྱས་ནས་བཟོས་བཞག་ཡོད་ད། ལམ་ཁ་དཔེ་འགྲོ་ཕྱོགས་བདེ་བོ་བཟོས་བཞག་ཡོད་ད། ད་ང་ཚོ་འདུག་བྱས་ནས་འགྲོ་ཡ་རེད། ཡ། ད་དེ། དེ་དོ་ཨ། དེ་ནང་འཛུལ་ཡར་ད་ལོ། གེ་ཊི་ཕ་གི་དོ་ཨ། གེ་ཊི་ནམ་བར་3། Okay, let's go. ཝུག། འགྲོ་ཡིན་ད་ང་ཚོ། བཀྲ་ཤིས་བདེ་ལེགས། ངའི་པར་ཊི་ནར། བཀྲ་ཤིས་བདེ་ལེགས། ཡ། ད་ང་གི་པར་ཊི་ནར་འདི་རེད། ཨ་ནི་འདི་ཚོང་ཁང་སྐོར་ལ་ཚང་མ་ཁྱེད་ཚོར་འགྲེལ་བཤད་རྒྱག་གི་རེད། ཡ། ཨ་ནི་ཚོང་ཁང་གི་མིང་ལ་ནོར་གཡག། མིང་ག་འདྲའི་སྙིང་རྗེ་མོ་འདུག་དེ། Himalayan Gallery། ད་ངས་ཁྱེད་ཚོ་ཅ་ལག་འདི་ཚོ་སྟོན་རོགས། དང་པོ་དེ་ལ་དྲང་པོ་བཤད་ན་ངེད་ཀྱིས་རྫུན་མ་བཤད་ཡིན། ང་ཨ་ཅེ་ཚོང་ཁང་མ་རེད། ང་འདི་ནས་ཕར་འགྲོ་དུས་དུ་ངས་ཚོང་ཁང་མཐོང་ས་དཔེ་སྙིང་རྗེ་མོ། ཨ་ནི་མོ་རང་ལ་དེ་ཅ་ལག་ལྟ་ག་སླེབས་དུས་མོ་རང་གིས་ལབ། འདི་ད་ལྟ་ང་ཚོ་གསར་པ་རེད་ལབ་ཟེར། ཨ་ནི་ངས་འདི་ཚོང་ཁང་སྐོར་ལ་ཨ་ནི་མོ་རང་འགྲེལ་བཤད་རྒྱག་ངས་དེ་ཨ་ཁྱེད་རང་ཚོ་ལ་པི་རེང་ཟེར། ཨ་མ་དེ་ས་འདི་འདྲའི་པེ་ཤ་གོ་ཨ་ད་ཚོང་ཁང་བཙུགས་ཡས་ད། མི་ཁ་ཅིག་དེ་ཚོ་ང་རང་ཡིད་དུ་དུ་བྱས་ནས་སྐྱིད་པོ་འདྲ་ཞིག་ད་སེམས་པ་སྐྱིད་པོ་ཏིས་ར་ཁ་ཅིག་ང་རང་བསམ་ས། ཨ་མ་ང་རང་སྦྱིན་བདག་བསམ་པས་བྱ། ད་ཡིན་ནའི་ཆགས་པ་ལ་ཡ་དེ་བྱས་པ་ར། ཕར་ནུ་ཆེར་ད་ཡ། ཨོ་ད་དེ་ཡ་དེ་ཡ་ཡག་པོ་ལ་ད་ཡ་2025་ལ་ཡ་བཀྲ་ཤིས་ལོ་ལེགས་ཡག་པོ་བྱུང་སོང་ན་ར། རྗེས་ལ་ཡག་པོ་ཡག་པོ་ཡག་པོ་བྱུང་ན་ད་ཚང་མ་ཡག་པོ་དགོས་ར། ཡ་ཡ་ད་འདི་ཚོང་ཁང་འདི་སྟོན་འོ་ལོ། ལ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཨ་མ་ཏན་སང་ཨ་ཇི། དུ་ཞིན་འདི་དེ། ཨོ། ཡ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཨ་མ་ཏན་སང་ཨ་ཇི་ཕོ་ལོ་ཝར་ཚང་མ་ལ། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་མ་ཏན་སང་འོ་ར་ང་ཐུག་ནས་དགའ་བོ་བྱུང་སོང་། ཇི་ལྟར་ནི་ང་ཨ་མ་ཏན་སང་ཨ་ཇི་ཡུ་ཊུབ་ལྟ་གི་ཡོད་ར། ཨ་ནི་ལའིཀ་ཝའིབ་འདི་དཔེ་ཡག་པོ་བྱས་ར། ང་ཁ་ཅིག་ཨ་ཅག་ཧོབ་མེ་ལ་འདི་ནི་ཡར་སླེབས་ས་ང་ད་ཡེ་དགའ་སོང་། ང་ལམ་སང་ངོ་ཤེས་དང་དཔེ་ལས་སླ་པོ་འདུག་ར། དངོས་གནས་ཁོ་རང་ནམ་རྒྱུན་དུ་ཐུག་དུས་ནམ་རྒྱུན་ཡུ་ཊུབ་ལས་རྒྱུ་དང་དངོས་གནས་མཐོང་རྒྱུ་དང་ཚང་མ་ཨེ་ནར་ཇི་གཅིག་པ་གཅིག་སེ་ཞེ་པོ་གཅིག་རྐྱང་རེད་ད། རེད་ད་མི་གཅིག་པ་ར་ཡ། ཨ་ནི་ཨ་ནི་ཐུགས་རྗེ་གནང་། ང་དཔེ་ང་ཚོ་དེ་ཡག་པོ་བྱུང་སོང་། ད་ང་ངས་དེ་ཨ་ཅག་ལ་རི་ཀུ་ཨེ་སི་ཊི་བྱས་ཡིན། ང་ཚོ་གི་ཚོང་ཁང་དེ་ལ་ཅིག་པྲོ་མོ་ཤན་ཅིག་བྱེད་རོགས་བྱེད་ད་ལབ་ནི་ཡ། ཨ་ནི་ད་ང་ཚོ་ཅིག་ ད་ཅ་ལག་སྟོན་ར། ཤོ་ག་ནས་འགོ་འཛུགས་པས། ད་ང་ཚོ་ནོར་གཡག་ནོར་གཡག་ལ་དེ། ནོར་གཡག་ཧི་མ་ལ་ཡན་གེ་ལ་རི། ད་ང་ཚོ་ཅིག་ཅ་ལག་མང་ཆེ་ང་རང་ཚོ་བོད་པ་བྱས་ཧི་མ་ལ་ཡ་རིགས་ཀྱི་ཅིག་གི་ཅ་ལག་ཡོད་ར། ང་རང་ཚོ་ཅིག་ཌི་ཛའིན་དང་ཨེ་འདྲ་སྒང་ལ་ང་ཚོ་གི་དོ་སྣང་དྲན་བྱེད་ཀྱི་ཡོད་ར། ད་ང་ཚོ་ཅིག་ཅ་ལག་ཅིག་ཁྱད་ཆོས་ཡག་ཤོས་དེ་ག་རེ་ལབ་ན། ང་ཚོའི་ཅ་ལག་དེ་ཚོ་སྤུས་ཚད་དང་དེ་ཚོ་ལ་ང་ཚོ་དོ་སྣང་ཨེ་སྤྲད་ཀྱི་ཡོད་ར། ཨ་ནི་སི་ཊི་ཆིང་དང་དེ་ཚོ་ཡོད་མ་རེད། སི་ཊི་ཆིང་དེ་ཚོ་ཌི་ཊེལ་དཔེ་ཡག་པོ་ཡོད་རེད། ཨ་ནི་དེ་ཚོ་འགྲོ་དེ་ཚོ་ཌི་ཊེལ་ད་ད་ར། ད་ང་ཚོ་འོ་དེ་ཚོ་ལ་ང་ཚོ་དོ་སྣང་སྤྲད་ཀྱི་ཡོད། ད་ཅ་ལག་ཅིག་ཀོ་ལི་ཊི་ཡིན་ནའི་བེད་རེད། ཅ་ཅིག་ཀོ་ལི་ཊི་ཡིན་ནའི་བེད་རེད། ཨ་ནི་ང་ཚོ་བཙེམ་དུས་ཡང་བཙེམ་མ་ཡང་ཅིག་བཙེམ་དུས་སི་ཊི་ཆིང་ང་ཅིག་གི་ཡ་ཌི་ཊེལ་ཡིན་ནའི་རེད། འོ་དེ་ཚོ་ལ་ད་ཁྱད་པར་ཡོད་འགྲོ་རེད་ཡ། འོ་དེ་ཨ་ནི་དེ་ཚོ་ཚང་མ་ཅ་ལག་མང་ཆེ་ང་ཚོ་གི་རེག་བྱ་དང་ག་ཡིན་ནའི་ཡང་ན་བོད་ནས་ཡང་མིན་ན་བལ་ཡུལ་འདི་རང་ཡིན་ས་ཆ་ནས་རེད། ཨ་ནི་འོ་དེ་ང་ཚོ་ད་འདི་འདྲ་བོ་ཡིན་ན་སྣམ་བུ་འདྲ་བོ་ཡིན་ན་སྦྱངས་པ་བྱས་ཨེ་འདྲ་ཁྱད་པར་འགྲོ་འདུག་ར། ནོར་གཡག་འདི་སྤྱིར་བཏང་ནས་ང་ཚོ་གི་འཚེམ་ཁང་ཅིག་ང་ཚོ་བལ་ཡུལ་ལ་ཡོད་རེད། ཨ་ནི་ཅ་ལག་མང་ཆེ་ང་རང་ཚོ་འཚེམ་ཁང་ནས་བཙེམ། ཨ་ནི་ཨེ་འདྲ་བྱས་ནས་མར་སླེབས་ཀྱི་ཡོད་རེད་ཡ། ཨ་ནི་ད་ཅ་ལག་སྤུས་ཚད་དེ་ཚོ་ད་ཨེ་འདྲ་རེད། ད་ང་ཚོ་བོད་པ་ཅིག་ཀ་ལེག་ཤན་དེ་འདྲ་ཡོད་ར། ཨེ་འདྲ་ཡོད་རེད། བོད་པ་ཀ་ལེག་ཤན་ཡོད་རེད། འདི་ཀ་ལེག་ཤན་ཚུན་འདྲ། ད་འདི་དེང་སང་འདི་འགྲོ་ར། དེང་སང་དེང་སང་འདི་འགྲོ་དེ་འགྲོ། འདི་ཚོ་དར་གི་དང་དེ་ལ་མཇིང་པ་ལ་སི་ཡོད་གི་ར། འདི་ཚོ་དར་གི་མཇིང་པ་ལ་མཇིང་པ་དངོས་གནས་བཏགས་མི་དགོས་བྱས་སི་གདོང་མཇུག་ལ་སི་ཞེ་དང་ག་ནས་ཡག་པོ་བཟོས་ཤི་ད། འདི་ཚོ་ཡང་འདི་དེ་འདྲ་ཡོད་གི་ཡ། འདི་ཚོ་དཔེ་དགོས་ཞེ་ད་དེང་སང་ད་ལྟ་ལོ་གསར་ཆེད་དུ་ད་འདི་དར་བ་འགྲོ་དར། ད་ལོ་འདི་དར་དར་དེ་བཞིན་དུ་འདི་མི་ཚང་མ་འདི་ག་རང་འདི་དགོས་ཞེ་ད། ང་རང་སྐྱེ་དམན་ནས་ང་རང་ཚོ་མེ་ཆིང་ཆིང་བཞག་ཡོད། ད་ཅ་ལག་འདི་ཉག་ལ་ང་ཚོ་བེག་ཡོད་རེད། ད་ང་ཚོའི་ཅ་ལག་མང་ཆེ་ཚང་མ་ནམ་རྒྱུན་དུ་འཁྱེར་ཡོད་དགོས་ཡོད་ར། ཨེ་འདྲའི་སྤུས་ཚད་ཡག་པོ་བྱས་ཨ་ནི་ལོ་གསར་གཅིག་པུ་སྒུག་མ་དགོས་པ་བྱས། སྤྱིར་བཏང་ནི་ནམ་རྒྱུན་དེ་ད་ང་ཚོ་བེག་འདི་ཚོ་ཡིན་ན་ང་རང་ཚོ་གི་ང་རང་ཚོ་རང་གི་ཌི་ཛའིན་བཟོས་རྒྱུ་རེད། འདི་ཚང་མ་ད་པོ་ཀེ་ཊི་བཞི་ཡོད་རྒྱུ་ད་འདི་ཚོ་ཕྱི་ལོགས་མར་ཀེ་ཊི་ལ་རག་མ་རེད། འདི་ཚོ་བྱས་ཌི་ཛའིན་ད་འདི་ཚང་མ་ཡ་ང་རང་ཚོ་རང་གི་བྱེད་རྒྱུ་རེད། ད་ང་རང་ཚོ་བཟོས་དུས་ནི་བསམ་བློ་འདྲ་ཞིག་བཏང་ནས་དེ་ལ་འཁྱེར་དུས་དཀའ་ལས་ཁག་པོ་མ་ཡོང་བ་ཆེད་དུ་ང་ཚོ་ལས་ལེབ་ལེབ་དེ་ཚོ་ད་དེ་ཚོ་ནི་ཧ་གོ་རེད་ཡ། དེ་ཞེས་ང་ཚོ་ཁྱད་པར་འགྲོ་ཡ། ཀ་ལེག་ཤན་གྱི་ཡོད་རེད། དེ་འདྲ་ད་འདི་དེང་སང་དཔེ་དགའ་བོ་ཞིག་རེད། ང་ཚོའི་སྤྲད་ཉན་ད་མང་པོ་དེ་སྤུ་དེ་དྲོ་དྲོ་དང་། སྤུ་དེ་དེང་སང་ད་ལོ་གསར་སྤྱིར་བཏང་ནས་གནམ་གཤིས་གྲང་མོ་ཡོད་ས་ལ་ལོ་གསར་བཏང་མཁན་དེ་ཚོ་ད་ཕྱི་ལོགས་ལས་འདྲ་ང་ཚོ་ཕྱི་རྒྱལ་བ་ད་དེ་ཚོ་ད་ཡིན་ཡ་ལ་ཝིན་ཊར་ར་ལོ་གསར་ག་དུས་ཁོ་ཚོ་དེ་འདྲ་དེ་ཕྱུ་པ་སྒང་ལ་དེ་འདྲ་གྱོན་སྤུ་གུ་ཆེད་དུ་དཔེ་སྙིང་རྗེ་རེད། ད་དེ་ཚང་མ་ང་རང་ཚོ་བཟོས་རྒྱུ་རེད། ཚང་མ་ད་འདི་དེང་སང་ཌི་ཛའིན་གསར་པ་རེད། བོད་ནས་ཡོད། བོད་ཌི་ཛའིན་གསར་པ་རེད། དེ་འདྲ་ཡོད་ར། བོད་ལས་གོ་ར། འདི་བོད་རང་ལས་གོ་དེ་འདྲ་ད་ཌི་ཛའིན་འདི་རག་ཡ་ཁག་པོ་འདྲ་ཞིག་དེ་འདྲ་སྤུ་དེ་ཚོ་ཡག་པོ་རེད། ད་ཨེ་འདྲ་ཌི་ཛའིན་ང་ཚོ་བོད་ ལྗང་གུ་དེ་ལྗང་གུ་དཔེ་སྟོན་དང་འདི་ལྗང་གུ་དེ་ལྗང་གུ་དེ་དཔེ་རྫིག་པོ་རྫིག་པོ་ཡོད་དུ་ད་དེ། ཁ་ལར་དང་རེ་ཇ་དེ་ཡ་ཡོད་དེ་རེད་ཤག་རེ་ཇ་བྱས། དེ་ད་ད་ཨ་མ་མ་སྐྱིད་པོ་ག་ལ། ནི་འོ་འདི་ཆ་ནི་ད་ཅིག་གོ་ཡོད་ཁ་ཤས་ ནི་གོ་ཡོད་ད་དེ་འདྲ་ ཀ་ལེག་ཤན་ཚང་མ་སིམ་པལ་འགྲོ་རེད། ཁྱེད་རང་ཚོ་ནང་ལ་བཞག་ན་དཔེ་ནང་རྫིག་པོ་མཐོང་ཡ་ཅིག་ཨེ་འདྲ་འགྲོ་འགྲོ་ད་ཀ་ལར་ཕུལ་ཡོད་ཨེ་འདྲ་ང་ཚོ་འདི་ཞིག་ཡོད་ཡ། གྲུབ་ཆ་ཡག་པོ་དཔེ་ ཀ་ལར་སྣུམ་པོ་འགྲོ་ད་ཨེ་འདྲ་ཡག་པོ་འགྲོ་རེད། ནི་ང་ཚོ་ཅིག་ཀ་ལེག་ཤན་ཡ་ད་ནམ་རྒྱུན་དུ་གྱོན་ཡ་ཅིག་ཡག་པོ་ཅིག་ཁ་ཤས་ཡོད་ལ་ང་ཚོ་ཊི་ཤར་དེ་ཚོ་ང་རང་ཚོ་ཞིག་ཡོད་རེད། ཊི་ཤར་ལ་ཌི་ཛའིན་འདྲ་མི་འདྲ་དང་ཊི་པེཌ་བྱས། ཨ་ནི་འདི་ཡི་དགའ་བོ་བྱེད་དུས་སི་ཡོད་རྒྱུ་དེ། སི་ཡོད་རྒྱུ་བྱས་དེ་ལ་one of a kind ལབ་བྲིས་ཡོད་རེད། འོ་འདི་ ང་ཚོ་ཊི་ཤར་ཊི་ཅིག་ཀོ་ལི་ཊི་དེ་ཚོ་ཡག་པོ་རེད། ཀོ་ཊོན་རེད་ཚང་མ། ཨ་ནི་ཌི་ཛའིན་དེ་ཚང་མ་ང་རང་ཚོ་རང་གིས་བཟོས་རྒྱུ། ད་དེ་ད་ལྟ་ནོར་ཡག་གི་ཅིག་ཚོང་ཁང་ལ་མ་ཞིག་རང་མ་རེད། ང་ཚོ་མི་ལ་ད་ལྟ་བཀྲམ་ཡོད་མ་རེད། ཨ་ནི་ད་ལྟ་ཕྱི་ལོགས་ཁྱེད་རང་ཚོ་རང་འདི་ར་ཁྱེད་རང་ཚོ་རང་ཙམ་ ང་རང་ཚོ་ལ་ཁ་ཐུག་ཨོ་ཌར་འབྲེལ་བ་བྱས་ད་ཨ་ནི་ང་རང་ཚོ་ཚོང་ཁང་ནས་འདི་བྱས་ད་དེ་འདྲས་ཨེ་འདྲས་ཐྲུ་ནས་མ་ཤེས་མ་རེད། དེ་མི་རྟག་པ་ལས་ཤི་ད། འོན་ཏེ་ཡང་འདི་ཚིག་འདི་ཚོ་ད་ང་རང་ཚོ་བོད་པ་ཅིག་འདི་ར། Be kind བྱས། ད་ཌི་ཛའིན་སིམ་པལ་རེད། ད་ང་ཚོ་རྗེས་ལ་ཌི་མཱནཌ་ལྟ་གི་ལྟ་གི་ཌི་ཛའིན་བཟོ་གི་བཟོ་གི་ང་ཚོ་སི་ཊོག་རེ་རེ་ལ་ཌི་ཛའིན་གྱི་འགྱུར་བ་གཏང་གི་གཏང་གི་བྱེད་ཀྱི་ཡོད། ད་རང་ཅག་ཡིན་ན་མང་པོ་ཆགས་འགྲོ་ད། རེད་རེད་རེད། ཌི་ཛའིན་གྱི་ལི་མིཊ་ཆེན་བཟོ་གི་ཡོད། དེ་ཊི་བེ་ཊན་ཚོན་ཁྲ་ཚོན་གཞི་ཁ་ཤས་ཡོད་དེ་འདྲ། དེ་འདྲ་ནག་པོ་དཀར་པོ། སྔོ་ནག་རྒྱ་མོ། ཨ་ནི་དེ་ རྒྱ་མོ་ར། ཨ་དེ་འདྲ་རེད། ད་ང་ཚོ་དེ་དེ་ཇུ་ལི་རི་འདྲ་ཡིན་ན་ད་ང་ཚོ་ཇུ་ལི་རི་ཀ་ལེག་ཤན་དེ་འདྲ་རེད། དེ་འདྲའི་གྱོན་པན། དེ་ཆེ་ཆུང་ང་སུ་ དེ་ཆེ་ཆུང་ང་ཚང་མ་གྱོན་གྱི་རེད། དེ་ནམ་རྒྱུན་ཡིན་ན་ཁ་ཤས་ཡིན་ན་ཆག་གི་འདུག་དེ་ག་ཚོད་འཐེན་ནས་ཆག་མ་རེད། འོན་ཏེ་ད་ཆུང་ང་ལེན་ན་ཡང་ཆུང་ང་ལ་ཏག་ཏག་བསྡད་ཀྱི་འདུག་ཡང་ང་རང་ཚོ་མི་ཆེ་ཡིན་ན་ཡང་དེ་འཐེན་ནས་བྱས་ནས་ཏག་ཏག་བསྡད་འདུག་སའི་ཛི་དཔེ་ཡག་པོ་འདུག་སྙིང་རྗེ་མོ་ཟེར་ཞིག་དེ་ང་རང་ཚོ་དེ་པ་ཕྲུག་གྱོན་མོ་ག་ཨ་ལོ། སྙིང་རྗེ་མོ་ཟེར་ཞིག་དེ་འདྲ་རེད། འདི་ཚོ་ད་སི་ཊོན་རེད་ར། ང་རང་ཚོ་སི་ཊོན་གྱི་འདི་ཚང་མ་སི་ཊོན་དྲང་མོ་སི་ཊོན་དངོས་གནས་འོ་ར་རེད། མར་ཀེཊ་པུལ་ད་འདྲ་མི་འདྲ་ཡོད་ར། ད་འདི་ནི་ཡ་ལ་འདི་སྐེ་ལ་བཏགས། ཨ་ལ་སྐེ་ལ་བཏགས་རེད། སྐེ་ལ་བཏགས་སྙིང་རྗེ་ཡོད་ར། ང་ཚོ་ད་ལྷག་དཀར་དང་འདྲ་དར་སོ་བྱས་ནས་ང་ཚོ་མང་པོ་ གསེར་དངོས་གནས་བཏགས་འགྲོ་བརླག་ན། བརླག་ན་ས་ར། དེ་འདི་བཏགས་འགྲིག་འདུག་དེ། འདི་ཚོ་དཔེ་སྙིང་རྗེ་མཐོང་གི་རེད་ད། ད་འདི་ཚོ་སིམ་པལ་བྱས། ཨ་ནི་ག་དུས་ནས་ག་ཡང་མཉམ་དུ་ནས་འགྲོ་ཡ་བྱ། ཚོན་གཞི་དེ་འདྲ་ཚོན་གཞི་འདྲ་མི་འདྲ་ཡོད་དེ། ཚོན་ཁྲ་འདྲ་མི་འདྲ་དེ་ད། འདྲ། གཟི་བཏང་ཡིན་ནོ་ན། ཨོ་དེ་ཨ་གཟི། ཨེ་གཟི། གཟི་གཟི། གཟི་རྡོ་ག་ལ་བཞག་འདུག་དོ་བས། གཟི་ལྐོག་ཅིག་ཤེས་དུ་རྡོ་ག་ལ་ རྡོ་རང་ནས་ལྐོག་ནས་ཁྱི་ལེགས་ཡོད་ལ་བཞག་ཨོ། དེ་ད་རེད། ད་ང་ཚོ་གའུ་དེ་ཚོ་ད་དཔེ་དགའ་བོ་ཞིག་ད་ཅི་ད་ང་ཚོ་དེ་གའུ། དེ་ས་འདི་དར་དེ་དོ་ཨེ་འདྲ། གཙང་མ་གི་ཌི་ཛའིན་ དེ་ཚོ་ཌི་ཊེལ་ཡག་པོ་རེད། དེ་ཚོ་ཡ། ད་མ་ང་མུ་ཏིག་ཆུང་ང་ལ་ཁོང་ཨོ་མུ་ཏིག་ཞིབ་ཞིབ་བྱས། ཁ་ཤས་མུ་ཏིག་ཆེན་པོ་ད་འདྲ་མི་འདྲ་ད་སྙིང་རྗེ་ད་འདི་སོ་སོའི་ཅོ་ཡིས་ར། ང་ཚོ་ཅི་ད་ད་མུ་ཏིག་ཞིབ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 ་འདྲ་རེད། ཡང་འདི་སྤུ་གུ་ཆུང་ང་ལ་དགོས་ན་ཡོད་རེད། འདི་ཆུང་ང་ད་ཆེ་ཡ་གཉིས་ཆར་ད་ཆུང་ང་ལ་དགོས་ན་ཡང་ང་རང་ཚོ་འདི་ཉུང་རུ་བཏང་ནས་ཨེ་ཇསཊ་བྱས་ད་འདྲ་རེད། ཆེ་ཡ་ལས་ཡོད་རེད། འདི་ཚོ་ང་རང་ཚོ་འདི་ཕྱུ་པ་མཉམ་དུ་ ཁམ་པ་ཕྱུ་པ་ག་ལ་འདི་ར། ཁམ་ཆེ་མཉམ་དུ་གྱོན་གྱོན་གྱི་འདུག་འོ་འདི་རེད། ཨ་འདི་རེད། ང་ཚོའི་ཅིག་ཀ་ལེག་ཤན་ན་དེ་ཇུ་ལི་ཁ་ཤས་ཇུ་རོང་འདི་སྟོན་ངེས་འདུག་དེ་ལ་ང་ཚོའི་ཕྱུ་པ་ལ་འདི་ལྟ་ཡ་དེ་བྲོ་ཆི་བྲོ་ཆི་བྱས། ཨ་ནི་འདི་ང་ཚོའི་དངུལ་ཡོད་ཅིག་སྐེ་ལ་བཏགས། ཨོ་འདི་རེད། ཨ་ནི་ང་ཚོ་ད་ཨ་ནི་ད་ང་ཚོ་འདི་ཕྱུ་པ་འདི་འདྲ་བོ་ཡིན་ན་ང་རང་ཚོའི་ཀ་སི་ཊམ་བྱེད་དགོས་རེད། ཨ་ནི་ཨེ་འདྲ་འདྲ་བོ་ད་སོ་སོ་ཕྱུ་པ་མེ་ཞར་མེན་ཊི་སོ་སོ་ཡོད་ན་ང་རང་ཚོ་རེ་ཌི་མེཌ་གི་ཡོད། ཨ་ནི་མཉམ་དུ་ཡང་སོ་སོ་ཌི་ཛའིན་དང་མེ་ཞར་མེན་ཊི་ཏག་ཏག་ཡིན་ན་ཡང་ང་རང་ཚོ་ཀ་སི་ཊམ་མེཌ་གི་བྱེད་ཀྱི་ཡོད་ར། འོན་ཏེ་ཕྱིར་ད་ང་ཚོ་ཅིག་ཅ་ལག་དེ་ཚང་མ་ཚོང་ཁང་སླེབས་ན་ད་ཡོད་པ་ར། ཡིན་ནའི་བས་སོ་སོ་རྣ་བ་འགྲོ་ཡང་ཐག་རིང་པོ་ཡོད་ནའི་བས་ང་ཚོ་གི་འདི་བྱེད་ཀྱི་ཡོད། ཤི་པིང་གི་བྱེད་ཀྱི་ཡོད་ར། རྒྱ་གར་ནང་ལོགས་ཡིན་ནའི་རེད། ཕྱི་ལོགས་ལ་ཡིན་ནའི་རེད། ང་རང་ཚོ་ཤི་པིང་བྱེད་ཀྱི་ཡོད། འོན་ཏེ། དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་ཁྱད་ད་ཁྱད་པར་ཁྱད་མེད། ད་དངོས་གནས་ག་ཚོད་ཁག་པོ་ཆགས་ཕྱིན་ནས་ངས་ཤེས། ད་ངའི་ལམ་འདི་ང་ང་རེད་ཤེས། ད་དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་ཁྱད་ད་ཁྱད་པར་ཁྱད་མེད། ད་དངོས་གནས་ག་ཚོད་ཁག་པོ་ཆགས་ཕྱིན་ནས་ངས་ཤེས། ད་ངའི་ལམ་འདི་ང་ང་རེད་ཤེས།